ཕྱིར་འོང་བ་ཨ་ནི་དང་པ་ར་མཎྜལ་བཞི་གི་གཏུམ་འདི་གོ་ཨ་ནི་བས་ཤིང་ན་མཐེབ་སྲིན་གྱི་བས་ཨ་ནི་མེ་ཏོག་འདི་ན་ཀེ། ཨོཾ་བཛྲ་བུ་རུ་མེ་ཨ་ས་གཞི་གོ་མོ། ཕྱི་ལྕགས་རི་ཁོར་ཡུག་གི་སྐོར་རོ་སེ་ཨོཾ་བཛྲ་རི་ཀེ་ཨ་ནི། མོ་པ་དོན་དུ་ཡ་འཇིག་རྟེན་གྱི་ཁམས་འདི་ཡི་ཕྱི་ལས་ཡུལ་མི་འདི་ཚུ་མོ་ཨ་ནི་བས་ལྕགས་རི་ས་ཆི་ལུ། ད་དབུས་སུ་རི་ཡི་རྒྱལ་པོ་རི་རབ་སོགས་དང་ཨ་ནི་མོ་བུ་གི་རི། ཨ་ནི་རི་རབ་རིན་པོ་ཆེ་སྣ་བཞི་ལས་གྲུབ་པ་ན་ཆུམ་གཅིག་པའི་མ་ཡིན་པ་ཨ་ནི་མནོ་བསམ་དང་། དེ་ལས་ཤར་ལུས་འཕགས་པོ་ཟེར་ལྷོ་འཛམ་བུ་གླིང་ཟེར། ནུབ་བ་ལང་སྤྱོད་ཟེར་བྱང་སྒྲ་མི་སྙན་ཟེར་ཨ་ནི་མོ་ཕྱོགས་བཞི་གླིང་བཞི་སྟེ། དེ་ལས་ཁ་ཙ་ཕྱི་ལུ་དང་མོ་ཕ། ཤར་དུ་ལུས་དང་ལུས་འཕགས་སོགས་དང་ལས། དེ་རྒྱབ་ཤབ་ལུ་གོ་ཟེར་ཨ་ན་ལུ་ལུས་དང་ལུས་འཕགས་ཟེར་གླིང་ཕྲན་གཉིས། རྔ་ཡབ་ཟེར་གཉིས། ནུབ་ཏུ་གཡོ་ལྡན་དང་ལམ་མཆོག་འགྲོ་ཟེར་གཉིས། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་ཟེར་གླིང་ཕྲན་གཉིས། ཨའི་གླིང་དེ་བ་ནི་གཉིས་ཆུང་མ། ཨ་ནི་ཨ་ནི་བ་ཡིན། ཨ་ནི་བ་ནི་གླིང་ཡོང་གཉིས་འདི་ཆུང་ཨ་ནི་ཨ་ནི་བ། ད་ཨ་ན་ལུ་གླིང་བཞི་གླིང་ཕྲན་འདི་བསྡོམས་དང་བརྒྱད་འཇོག་མོ། ད་ཨ་ནི་གི་གླིང་བཞི་གླིང་ཕྲན་འདི་བཟོ་མོ། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་ཟེར། ད་དེ་ལས་རྒྱལ་སྲིད་སྣ་བདུན་འདི་མོ་ཨི་མོ་གོ་ཤི། ཏོག་ཏོ་ང་ཅི་ཨ་ནི་དཔེ་ཆ་ནི་ཚོམ་བུ་23། ད་རྒྱལ་སྲིད་སྣ་བདུན་འདི་འཁོར་ལོ་རིན་པོ་ཆེ་སོགས་དང་ཤར་གླིང་གི་སྟེང་གི་ནམ་མཁའ་ཡུལ་འདི་ཨ་ཙི་ཙི་ནང་ན་སྐུམ་སོ་ཆེ་བས། དེ་ལས་ཨ་ནི་ཆུ་དྭངས་པ་ཕྱོགས་བཞི་ལུ་ལུ་ནི། རིན་པོ་ཆེ། གཡོན་པོ་རིན་པོ་ཆེ། གཡོན་པོ་རིན་པོ་ཆེ། དེ་ལས་མཚམས་ལུ་ལུ་ནི་གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། རྨ་བྱ་རིན་པོ་ཆེ། དེ་རྒྱལ་སྲིད་སྣ་བདུན་པའི་རང་སྣ་བདུན་པའི་རྫོགས་བུང་། དེ་ཨ་ཕི་ན་ག་ཅི་ལུ་ནི་ཟེར་བ་ཅིན་གཏེར་གྱི་བུམ་པ་དེ་གཏེར་ཆེན་པོའི་བུམ་པ་སོགས་དང་ཨ་ནི་རྒྱལ་ལུ་མོ་མཚམས། ནག་ཐ་ལུ་སྐུམ་འབད་པའི་དང་པ་ཕྱོགས་བཞི་ལུ་དེ་ལས་མཚམས་བཞི་ལུ་འབད། གཏེར་ཆེན་པོའི་བུམ་པ་ཟེར། དེ་ལས་ཉི་མ་ཟླ་བ་ཟེར་སྐབས་སུ་ཨ་ན་གཡས་གཡོན་ལུ་བླུགས་པ་ཅིན་ཨ་ན་ལུ་ནི་ཉི་མ་ཟླ་བ་ཟེར། དེ་ལས་དབུས་སུ་ལྷ་དང་མིའི་དཔལ་འབྱོར་སོགས་དང་དེ་ཨ་ན་ལྷ་མིན་གྱི་མདུན་ག་ར་མཚོན་བྱེད་དེ་ཨ་ན་ལུ་བླུགས་ནོ། དེ་ལས་ཨ་ནི་བས་ད་དེ་ཅམ་ཅི་བས་ཕུལ་བའི་འོ་ཅན་དེ་ཨ་ནི་ན་མཎྜལ་གུ་འབྲུ་ཙམ་མ་ཡིན་པ། གླིང་བཞི་གླིང་ཕྲན་གྱི་བཀོད་པ་དང་བཅས་པ་ཡ་ལས་ལྷ་ཡི་འཇིག་རྟེན་དང་བཅས་པ་ཆ་ཚང་ཡོད་པ་བསམ་སྟེ་ཨ་ནི་ཕུལ་ནོ། མཎྜལ་ཏོག་ཏོ་23་འདྲ་ནི། ཡ་གུ་ལའི་ནང་ཁྱི་རྣམས་འདི་ཚ་ཅིག་ཏོག་ཏོ་བས། ལུ་བ་ཅིན་ད་མ་བ་ཆུ་དེ་ཨ་ནི་བས་ར་མ་སྐམ་ཅིག་བས་བཏང་ནི། ད་ནང་ཁྱི་རྣམས་བཟུམ་ཅིག་བས་ས་ཆུ་རུ་དེ་དང་པ་སྟོང་བས་ཨ་ནི་མི་ཐུབ་ཨ་ནི་ལུ་བཞག་དེ་ལས་དེ་ལོའི་ལྕགས་རི་ལུ་བས། ཨ་ནི་བས་ར་ལུ་ནང་ཁྱི་རྣམས་བཟུམ་བས་ས་ཆུ་རུ། ད་ཨ་ན་ལུ། ཚིག་དེ་རིམ་པ་བཞིན་དུ་བརྗོད་པ་གསུམ་དང་པོ་ཕྱོགས་བཞི་ལུ་བླུགས། དེ་ལས་མཚམས་བཞི་ལུ་ཡི་བླུགས་པའི་ནང་ཁྱི་རྣམས་ཀྱི་ཨ་ནི་བས། དེ་ལས་ཕྱོགས་བཞིའི་ནང་ན་ལུ་བཞི་ལུ་ནི། ཨ་ནི་བས། ཨ་ནི་བས། སྡོམ་དང་ཨ་ནི་མ་ཕྱི་ལ་ཕ་བརྒྱད་ཨ་ཡི་ནང་ན་བཞི། 12་མི་གོ་ཤ་ཨ་ནི་དབུས་ཀྱི་འདི་སྐྱབས་དང་13་ཡིན་ནམ་ཁྱི་རྣམས་འདི་ཚོམ་བུ་13་པའི་ལུགས། ད་ཨ་ནི་གི་ཚ་ཚང་ཅི་ཡར་མ་ཚིག་རིམ་འདི་རྫོགས་པའི་དོ་རུང་ཞིང་ཁམས་རྒྱ་མཚོ་ཟེར་ང་ལ་ཨ་ནི་གི་གུ་ར་ད་ཅིའི་ཚོམ་བུ་འདི་གུ་ར་ལུགས་པའི་ཨ་ན་གཉིས་ཀྱི་ཅི་ཡོད་པ་མེད་དེ། ཞིང་ཁམས་རྒྱ་མཚོ་འདི་རུ་རྡུལ་སྙེད་ཀྱི། སངས་རྒྱས་ཞིང་དག་ཀུན་བཟང་མཆོད་པའི་མཐུས། ཀུན་གྱི་དགེ་འདུན་མཆོད། རྒྱལ་བ་སྲས་བཅས་རྣམ་ཐར་ཀུན་སྣང་ཞིང་། འཁོར་ཞིང་དུས་འཁོར་མ་ཚང་མེད། ཆོས་ཉིད་ཐམས་ཅད་རྒྱས་པར་བརྒྱན་པའི་མཐུས། རྣམ་ཐོས་མཁའ་ཁྱབ་སྲིད་པའི་མཐར། ཆོས་ཀྱི་རྒྱལ་པོ་མཆོད་པས་མཉེས་གྱུར་ཅིག་ཟེར་ཡར་མ་ཚིག་རིམ་འདི་གི་ཆ་ཚང་ཅིག་མ་འོངས་དེ་བ་ཐུམ་ཚིག་དགུ་ཚིག་འདི་གི་ཆ་ཚང་ཅིག་པས། ཡང་ན་ལས་ཏི་ཏི་མ་ཐ་བ་ཞིག་མ་ཚང་བ་བས་ད་མཎྜལ་འབྲུ་ག་དེ་ལུ་ན་ཏན་ཏན་མེད་པས་ཚང་བ་མེད་ག་ཚི་ཁུ་ཚི་ཚ་བས་ལུ་ཨ་ནི་བས་འདི་ལས་བྱུང་བས་ཤ་ར་ཏི་ཏི་བས་ཏ་ར་སི་ར་མེད་ད་དེ་ལས་མ་ས་གྱང་ཁ་དེ་ར་ས་གཞི་སྤོས་ཆུམ་དེ་ས་ནི་མོ། ད་ས་གཞི་སྤོས་ཆུམ་པའི་ས་ཅི་རུ་ད་ནི་ང་ལས་ལྕགས་རི་ལུ་མོ་ས་གཞི་སྤོས་ཆུམ་ཆུམ་མི་ཐོ་རེ་རོ་ལས་ནི་མི་དེ་གེ་མ་སངས་རྒྱས་ཤིང་ཨ་ནི་ཚོམ་བུ་བདུན། ད་ནི་མ་ཆགས། ད་ནི་སྐབས་མ་བཞིན་གཏོར་རེ་ཆུ་དེ་བཏབ་དེ་ལས་ཆགས། དེ་ལས་ས་གཞི་སྤོས་ཆུམ་ཆུམ་མི་ཐོ་རེ་རོ་ལས་ཤིང་གི་རེ་གེ་མ་སངས་རྒྱས་ཤིང་དུ་མི་ཐོ་རེ་འགྲོ་མཁན་མ་བྱོན་ནི་ད་ཆ་ནི་ག་ར་ཅི་ག་དེ་བཏང་བ་ཅང་དེ་མིན་དོ་ན་ཆེན་ཐེན་ནི་ཅི་ཅི་ལ་ཆ་ཅི་ལ་ཁ་ཡུ་ཅི་ལ་གོམ་ནོ། ས་གཞི་སྤོས་ཆུམ་ཆུམ་མི་ཐོ་རེ་རོ་ལས་ཤིང་གི་རེ་གེ་མ་སངས་རྒྱས་ཤིང་དུ་མི་ཐོ་རེ་འགྲོ་མཁན་ས་ཆ་མ་ཅོ་ཆ་ཚ་ཚ་རེ་སྟབས་ཅི་ར་དེ་ལས་བཏང་ནི་རེད། ད་ནི་ཚོམ་བུ་བདུན་ནི། ས་གཞི་སྤོས་ཆུ་བྱུག་བཞི་མི་ཐོ་ཨ་ཚ་ཆེ། རི་རབ་གླིང་བཞི་སོགས་དང་རིའི་གི་སྦུག་གི་དེ་རི་རབ་དེ་གླིང་བཞི། ཉི་ཟླའི་རྒྱན་ཆ་དང་བདུན་ཐོན་མི་ཨ་ནི། དེ་སྐུ་གསུམ་ཡོངས་རྫོགས་དེ་བཏང་ས་ཕྱི་རུ་མ་ག་དེ་ཚོམ་བུ་ལྔ་པའི་ལོག་རུ་འདུག་སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ། ཕྱི་ནང་གསང་གསུམ་རྩེ་གཅིག་ཉིད། བདག་ལུས་ལོངས་སྤྱོད་སྣང་གསུམ། བླ་མེད་མཆོག་གི་དངོས་གྲུབ་སྩལ་དུ་གསོལ་ཟེར་ཨ་ནི་ཕུལ་འདུག་ད་རྒྱས་དེ་ལས་རྒྱས་ཤོས་རྒྱས་ཤོས་དེ་ཕར་བསྐང་བཤགས་ནང་གི་ཚོམ་བུ་37་དེ་ཕུལ་སོང་བ་ཅིན་དེ་ཨ་ནི་ཡ་ཚར་གཅིག་ཀླུ་ཐམས་ཅད་བཏོན་ནས། ཨ་ནི་དེ་སྟོང་པའི་དེ་ལྟ་ལས་མི་ཐུབ་ཨ་ནི་འགྲོ་དང་མི་ཐུབ་ཨ་ཙི་འཛིན་གྱི་ཆུ་ཨ་ཙི་ཆུ་མེད་པ་ནི་མི་འབྲེལ་བ་མི་འབྲེལ་བ་ཆུ་མེད།